རང་མཚན་འཛིན་པ་རྟོག་མེད་དེ། སྤྱི་འཛིན་པ་ནི་རྟོག་པ་ཡིན། དེ་ལ་རང་མཚན་དངོས་པོ་སྟེ། སྤྱི་ནི་དངོས་པོར་གྲུབ་པ་མེད་ཅེས་པ་སྟེ། རང་མཚན་ཟེར་དེ། ཚང་མ་ལ་ཁྱབ་མི་ཐུབ་པའི་ཆོས་དེ་ལ་ཟེར་གྱི་རེད། རང་མཚན་ཟེར་ན། ཚང་མ་ལ་ཁྱབ་མི་ཐུབ་པའི་ཆོས་འཛིན་པ་ཟེར་ན་ད་ཆོས་དེ་ཧ་གོ་མཁན་དེ་ལ་རྟོག་མེད་ཟེར་གྱི་རེད། རྟོག་མེད་ཟེར་ན་སེམས་རེད། སེམས་ལ་རྟོག་པ་ཟེར་ན་སེམས་ལ་རྣམ་རྟོག་ཡོད་པ་ཞིག་དང་རྣམ་རྟོག་མེད་པ་གཉིས་ཡོང་གི་རེད་བ། སྤྱིར་བཏང་ནས་སེམས་ལ་རྣམ་རྟོག་ཡོད་པའི་སེམས་ཤིག་དང་རྣམ་རྟོག་མེད་པའི་སེམས་གཉིས་ཡོད་རེད། རྣམ་རྟོག་མེད་པའི་སེམས་དེ་ལ་ཨ་ནི་རྟོག་མེད་ཟེར་གྱི་རེད་བ། ད་རྟོག་མེད་ཟེར་ན་ག་འདྲ་ཟེར་གྱི་རེད་ཟེར་ན་རང་མཚན་འཛིན་པ། རང་མཚན་ཟེར་ན་ཨ་ནི་ཚང་མ་ལ་ཁྱབ་མི་ཐུབ་པའི་ཆོས་དེ་ལ་ཟེར་གྱི་རེད། འཛིན་པ་ཟེར་ན་ཧ་གོ་བ། མདོར་ན་རང་མཚན་འཛིན་པ་རྟོག་མེད་དེ་ཟེར་དུས། ཚང་མ་ལ་ཁྱབ་ཐུབ་ཡས་མེད་མཁན་གྱི་ཆོས་དེ་ཧ་གོ་མཁན་གྱི་ད་སེམས་དེ་ལ་རྟོག་མེད་ཟེར་གྱི་རེད་ཟེར་བ་རེད། སྤྱི་འཛིན་པ་ནི་རྟོག་པ་ཡིན་ཟེར་བ་ར། ད་སྤྱི་ཟེར་ན་ཁ་སང་གི་བཤད་ཀྱི་དོན་སྤྱི་དེ་ལབ་ནའི་འགྲིག་གི་རེད། སྤྱི་ཟེར་ན་ཚང་མ་ལ་ཁྱབ་ཐུབ་མཁན། ཚང་མ་ལ་ཁྱབ་ཐུབ་མཁན་དེ་ལ། ཚང་མ་ལ་ཁྱབ་ཐུབ་པའི་ཆོས་དེ་ལ་སྤྱི་ཟེར་གྱི་རེད་བ། འཛིན་པ་ཟེར་ན་ཧ་གོ་བ། ད་ཚང་མ་ལ་ཁྱབ་ཐུབ་མཁན་གྱི་ཆོས་ཧ་གོ་མཁན་གྱི་སེམས་དེ་ལ་རྟོག་པ་ཟེར་ན་རྣམ་རྟོག་ཟེར་གྱི་རེད་ཅེས་པ་རེད། ད་དེ་ངེས་པ་བྱས། དེ་ནས་རང་མཚན་གྱི་མཚན་ཉིད་ཡུལ་དུས་ཐུན་མོང་མ་ཡིན་པར་གནས་པ་ཟེར་འདུག་བ། དེ་སྤྱི་མཚན་སྤྱིའི་མཚན་ཉིད་ཐུན་མོང་བར་སྣང་བའི་སྒྲོ་བཏགས་ཟེར། ད་དེ་ཚོ་གཅིག་པ་རེད། མདོར་ན་རང་མཚན་ཟེར་ན་ཚང་མ་ལ་ཁྱབ་མི་ཐུབ་པའི་ཆོས་དེ། སྤྱི་ཟེར་ན་ཚང་མ་ལ་ཁྱབ་ཐུབ་མཁན་གྱི་ཆོས་དེ། ད་རང་མཚན་འཛིན་པ་རྟོག་མེད་དེ་ཟེར་ན། རང་མཚན་ཟེར་ན་ཚང་མ་ལ་ཁྱབ་མི་ཐུབ་པའི་ཆོས་དེ། འཛིན་པ་དེ་ཧ་གོ་མཁན་གྱི་སེམས་དེ་ལ་རྟོག་མེད། སྤྱི་ཟེར་ན། ཚང་མ་ལ་ཁྱབ་ཐུབ་མཁན་གྱི་ཆོས་དེ་འཛིན་པ་དེ་ཧ་གོ་མཁན་གྱི་སེམས་དེ་ལ་རྟོག་པ་ཟེར་བ་ཡིན་ཅེས་པ་རེད། བྱས་ཙང་རང་མཚན་ཟེར་ན་ད་ཡུལ་རེད། རེད་བ། རྟོག་མེད་ཟེར་ན་ཡུལ་དེ་འཛིན་མཁན་རེད། སྤྱི་ཟེར་ན་ཡུལ་རེད་བ། དེ་ནས་རྟོག་པ་ཟེར་ན་ཡུལ་དེ་འཛིན་མཁན་རེད། བྱས་ཙང་དེ་རེད། དེ་ལ་རང་མཚན་དངོས་པོ་སྟེ་ཟེར། དེ་ལ་ཟེར་ན། ཚིག་རྐང་དང་པོའི་ནང་ལ་རང་མཚན་ཟེར་བ་འདུག་ཚིག་རྐང་གཉིས་པའི་ནང་ལ་སྤྱི་ཟེར་བ་འདུག་དེ་གཉིས་པོ་དེ་ལ་ཟེར། དེ་གཉིས་པོ་ནང་ནས་ཞེས་པ་རེད། དེ་ལ་ཟེར་དུས་ཚིག་རྐང་དང་པོའི་ནང་ལ་རང་མཚན་ཟེར་ན་ཡོད་རེད་བ། ཚིག་རྐང་གཉིས་པའི་སྐབས་སུ་སྤྱི་ཟེར་ན་ཡོད་རེད་བ། བྱས་ཙང་རང་མཚན་དང་སྤྱི་མཚན་གཉིས་པོ་དེ་ལ་ཟེར་ན། རང་མཚན་དང་སྤྱི་མཚན་གཉིས་པོ་དེའི་ནང་ནས་ཟེར་བ་རེད། རང་མཚན་ཟེར་ན། དེ་ནི་དངོས་པོ་དང་དོན་དག་གཅིག་པ་རེད་ཟེར་བ་རེད། རང་མཚན་ཟེར་ན་དངོས་པོ་དང་དོན་དག་གཅིག་པ། དངོས་པོ་ཟེར་ན་ཨ་ནི་བེད་སྤྱོད་ཡོད་པ་ལ་ཟེར་རོ། བེད་སྤྱོད་ཡོད་པ་ལ། དེ་ནང་ནས་འབྲས་བུ་སྐྱེ་ཐུབ་པའི་བེད་སྤྱོད་ཡོད་པ། དེ་དངོས་པོ་ཟེར། དེ་དང་དོན་དག་དེ་ནི་དོན་དག་འདྲ་བོ་མིང་གཅིག་པ། ད་དོན་གཅིག་མིང་གི་རྣམ་གྲངས་ཟེར་དེ་རེད། དེ་ནི་དོན་དག་གཅིག་པ་མིང་མཐུན་པ་འདྲ་བོ་དེ་རེད་ཟེར་བ་རེད། དེ་ནི་སྤྱི་ནི་དངོས་པོར་གྲུབ་པ་མེད་ཟེར་ན། སྤྱི་ཟེར་ན། དེ་ནི་དངོས་པོར་གྲུབ་པ་མེད་ཟེར་ན་དངོས་མེད་ཟེར་བ་རེད། དངོས་པོར་གྲུབ་པ་མེད་ཟེར་ན་དངོས་མེད་ཟེར་བ་རེད། སྤྱི་དང་དངོས་མེད་གཉིས་པོ་དེ་དོན་དག་གཅིག་རེད་ཟེར་བ་རེད། སྤྱི་ནི་དངོས་པོར་གྲུབ་པ་མེད། དངོས་པོར་གྲུབ་པ་མེད་ཟེར་ན་དངོས་མེད་རེད། ད་ཚིག་རྐང་གཉིས་པའི་སྤྱི་དེ་ཨ་ནི་དངོས་མེད་རེད། དངོས་མེད་ཟེར་ན་འབྲས་བུ་སྐྱེད་པའི་བེད་སྤྱོད་མེད་མཁན། འབྲས་བུ་སྐྱེད་ཐུབ་པའི་བེད་སྤྱོད་འདྲ་བོ་མེད་མཁན། འབྲས་བུ་སྐྱེད་པའི་བེད་སྤྱོད་འདྲ་བོ་མེད་མཁན། འོ་དེ་རེད་ཟེར་བ་རེད། རྫས་དང་ད་དེ་ནང་ནས་ད་ཚིག་རྐང་དང་པོའི་ནང་ལ་སྐད་ཆ་མང་པོ་བྱུང་ཚར་བ། རང་མཚན་འཛིན་པ་རྟོག་མེད། གཉིས་པའི་སྐབས་སུ་སྤྱི་འཛིན་པ་རྟོག་པ་སྐད་ཆ་མང་པོ་བྱུང་སོང་བ་རེད། དེ་ཚོའི་ད་ཡུལ་དང་ཡུལ་ཅན་དང་འཛིན་སྟངས་ཀྱི་སྐད་ཆ་སླེབས་སོང་བ་རེད། ད་དེའི་ནང་ནས་དེ་ནི་དེ་ཚོ་འཁྲུག་འགྲོ་གི་རེད་ཟེར་བ་རེད། ད་ཁ་ཤས་ཀྱིས་ཨ་ནི་ག་སོ་རེད་ད། ཡུལ་ལ་ཡུལ་དུ་བཞག་མ་ཐུབ། ཡུལ་ཅན་ལ་ཡུལ་ཅན་དུ་བཞག་མ་ཐུབ། འདྲ་མི་འདྲ་སྣ་ཚོགས་ཆགས་སོང་བ་རེད་ཟེར་བ་རེད། ད་དེ་ཚོ་ཤེས་དགོས་རེད་བ། རྫས་དང་ལྡོག་པ་སྤྱི་བྱེ་བྲག་སྒྲུབ་དང་གཞན་སེལ་རྟོག་མེད་དུ། གཞན་དག་རྣམ་གཞག་གཞན་དུ་ཡོད། ཁོ་བོའི་གཞུང་བཞིན་འཆད་པར་འདོད་ཟེར་དུས། རྫས་ཟེར་ན། འདི་ཟེར་དགོས་རེད། རྫས་ཟེར་ན་དངོས་པོ། དེ་ནས་འབྲས་བུ་སྐྱེད་པའི་བེད་སྤྱོད་ཡོད་མཁན་དེ། ལྡོག་པ་ཟེར་ན། རྣམ་རྟོག་གི་བློ་ལ་ ཤར་བའི་ཁ་ཁ་ཡིན་པའི་ཨ་ནི་ཆོས་དེ་ལ། རྣམ་རྟོག་གི་བློ་ལ་ཁ་ཁ་ཤར་བ་དེ། རྣམ་རྟོག་གི་བློ་ལ་ཁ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 ་ཤར་བསྡད་པ་དེ་ལ་ལྡོག་པ། ད་སྤྱི་ཟེར་ན་དེ་རོ། སྤྱི་ཟེར་ན་རང་དང་རིགས་མི་གཅིག་པ་དེ་ཚོ་ལས་ཁ་ཁ་ཡིན་མཁན་གྱི་ཨ་ནི་ཆོས་དེ་ལ་སྤྱི། བྱེ་བྲག་ཟེར་ན་རང་དང་རིགས་མི་མཐུན་པ། རང་དང་རིགས་མི་གཅིག་པ་ལས་ཁ་ཁ། རང་དང་རིགས་གཅིག་པ་ནང་ཚན་ལ་ཡང་ཁ་ཁ་ཡིན་མཁན་དེ་ལ་བྱེ་བྲག་ཟེར་གི་རེད། འོ་ད་འདི་དེ་འདྲ་ཅིག་ངེས་པར་དུ་བསམ་དགོས་རེད་བ། རྫས་ཟེར་ན་ནི་ཡང་བསྐྱར་ཞུས་ན། དེ་ནི་ད་རྫས་ཟེར་ན་དངོས་པོ་རེད། མདོར་ན་འབྲས་བུ་སྐྱེད་པའི་བེད་སྤྱོད་ཡོད་མཁན་དེ། ལྡོག་པ་ཟེར་ན། ཨ་ནི་སེམས་རྣམ་རྟོག་གི་ཡུལ་ལ་ཁ་ཁ་ཁ་ཡིན་པར། ཁ་ཁ་ཡིན་པར། ཁ་ཁ་སོ་སོ་ཡིན་པར་ཤར་བསྡད་པ་དེ་ལ་ལྡོག་པ། སྤྱི་ཟེར་ན། རྣམ་རྟོག་གི་དངོས་ཡུལ། རྣམ་རྟོག་གི་བློ་ལ་རང་དང་རིགས་མི་གཅིག་པ་དེ་ཚོ་ལས་ཁ་ཁ་ཡིན་པར་ཤར་བསྡད་པ་དེ། བྱེ་བྲག་ཟེར་ན། དེ་ནི་རང་དང་རིགས་མི་གཅིག་པ་དེ་ཚོ་ལ་ཡང་ཁ་ཁ། རང་དང་རིགས་གཅིག་པ་ནང་ཚན་ལ་ཡང་ཁ་ཁ་ཡིན་པ་དེ་ལ་བྱེ་བྲག་ཟེར་གྱི་རེད། འོ་དེ་བྱས། དེ་ནས་སྒྲུབ་ཟེར་ཏེ། ད་ད་ལྟའི་རྟོག་མེད་ཀྱི་སེམས་ཟེར་གྱི་འདུག་བ། རྟོག་མེད་ཀྱི་སེམས་སྒྲུབ་ཟེར་ན། ད་ལྟ་རྣམ་རྟོག་མེད་པའི་སེམས་ལ་ཡུལ་དེ་གསལ་བོར་སྣང་བ་ལ་ཟེར་གྱི་རེད། གཞན་སེལ་ཟེར་ན། རྣམ་རྟོག་གི་བློ་ལ་ཨ་ནི་ཡུལ་དེ་མི་གསལ་བར་སྣང་བ་ལ་ཟེར་གྱི་རེད། གཞན་སེལ། དེ་ནས་རྟོག་མི་རྟོག་ཟེར་ན། ཨ་ནི་རྟོག་པ་རྣམ་རྟོག། མི་རྟོག་པ་ཟེར་ན་རྣམ་རྟོག་མེད་པའི་སེམས་ཟེར་བ་རེད། ད་དེ་འདྲའི་དྲུག་བྱུང་སོང་བ། ད་དེ་འདྲའི་ག་ཚིག་རྐང་གཉིས་བྱུང་སོང་བ། དེའི་ནང་ནས་རྫས་ལྡོག་པ་སྤྱི་བྱེ་བྲག་ཟེར་མཁན་དེ་ཡུལ་རེད་ཟེར་བ་རེད། ད་ཤེས་པར་བྱ་བ། སྒྲུབ་དང་གཞན་སེལ་དེ་ཤེས་པར་བྱེད་སྟངས། ཨ་ནི་རྟོག་མི་རྟོག་དེ་ཤེས་པར་བྱེད་མཁན་རེད། རེད་བ། ནམ་རྒྱུན་ནས་རྫས་དང་ལྡོག་པ་ནི་ཡུལ། སྒྲུབ་དང་གཞན་སེལ་ནི་འཛིན་སྟངས། རྟོག་པ་དང་མི་རྟོག་ནི་ཡུལ་ཅན་ཟེར་ལབ་འདུག་བ། བྱས་ཙང་དེ་རེད་ད། རྫས་དང་ལྡོག་པ་སྤྱི་བྱེ་བྲག་ཟེར་ན་ཧ་གོ་བར་བྱ་བ་དེ། སྒྲུབ་དང་གཞན་སེལ་ཟེར་ན་ཧ་གོ་སྟངས་འདྲ་བོ་དེ། དེ་ནས་རྟོག་དང་མི་རྟོག་ཟེར་ན་ཧ་གོ་མཁན་རེད། འདི་འདྲ་རེད་ཅེས་པ་རེད། ཡིན་ན་ཡང་ཟེར་བ་རེད། ཡིན་ན་ཡང་གཞན་དག་རྣམ་གཞག་གཞན་དུ་ཤེས་ཟེར་ན་བོད་པ་གཞན་དག་ཟེར་བ་རེད། རྣམ་གཞག་གཞན་དུ་ཤེས་ཟེར་ན། ཨ་ནི་ད་དེ་ཧ་གོ་བར་བྱ་བ། ཧ་གོ་བར་བྱེད་པའི་བྱེད་སྟངས། ཧ་གོ་བར་བྱེད་མཁན་གསུམ་དེའི་སྐོར་ལ་རྣམ་གཞག་གཞན་དུ་ཤེས་པ་ཟེར་ན། ཆོས་ཀྱི་གྲགས་པའི་དགོངས་པ་དང་མ་མཐུན་པའི་ཨ་ནི་སྐད་ཆ་བཤད་སྟངས་ཨ་ནི་མ་འདྲ་བ་འདུག་ཟེར་བ་རེད། དེ་དུས་ད་ནོར་བ་རེད་ཟེར་བ་རེད་བ། ཁོ་བོའི་གཞུང་བཞིན་ཤེས་པར་འདོད་ཟེར་ན། ཁོ་བོ་ཟེར་ན་ས་སྐྱ་པཎྜི་ཏ་རེད། ས་སྐྱ་པཎྜི་ཏ་ཁོ་བོ་དེ་ནས་ཧ་གོ་བར་བྱེད་པ་རྫས་དང་ལྡོག་པ། ཧ་གོ་བར་བྱེད་སྟངས་སྒྲུབ་པ་དང་གཞན་སེལ། ཧ་གོ་བར་བྱེད་མཁན་རྟོག་པ་དང་རྟོག་མེད་དེ་ཚོ་གཞུང་བཞིན་ཟེར་ན། ཕྱོགས་གླང་གིས་བརྩམས་པའི་ཀུན་བཏུས་དང་ཆོས་གྲགས་ཀྱིས་བརྩམས་པའི་སྡེ་བདུན་ནི་ག་འདྲས་ཡོད་པ་ནང་བཞིན་ཤེས་པར་འདོད་ཟེར། ངས་ཤེས་ཀྱི་ཡིན་ཟེར་བ་རེད། རྗེས་དཔག་དངོས་པོར་མི་འཛིན་པས། དེ་ལ་རྫས་བརྗོད་འཐད་མ་ཡིན། གསལ་བ་ཡིན་ཕྱིར་རྗེས་དཔག་ནི། ལྡོག་པའི་སྒོ་ནས་སྒྲུབ་པར་བཤད་ཟེར། ད་རྗེས་དཔག་ཟེར་མཁན་དེ་གི། རྗེས་དཔག་ཟེར་ན་རྣམ་རྟོག་ཡོད་མཁན་ནོར་འཁྲུལ་མེད་མཁན་སེམས་དེ་ལ་ཟེར་དགོས་རེད། རྣམ་རྟོག་ནི་ཡོད་པ་ཡིན་ལ་ནོར་འཁྲུལ་ནི་མེད་པ་ཡིན་མཁན། རྣམ་རྟོག་ཡོད་པ་ཡིན་པས། རྣམ་རྟོག་ཡོད་མཁན་གྱི་སེམས་ཡིན་པ་ལ་ནོར་འཁྲུལ་ཡང་མེད་མཁན་ཅིག་ལ་རྗེས་དཔག་ཟེར་གྱི་རེད་བ། དེ་ནང་ནས་ཕུགས་ལ་ནོར་འཁྲུལ་མེད་མཁན། གནས་སྐབས་ལ་ནོར་འཁྲུལ་ཡོད་མཁན་དེ་རེད། རྗེས་དཔག་ཟེར་ན། ཡིན་རྒྱུ་ནི་རྣམ་རྟོག་ཡིན། རྣམ་རྟོག་ཡོད་པའི་སེམས་ཡིན་པ་ཅིག་ལ། ཕུགས་ལ་བསམ་བློ་བཏང་ན་ནི་ནོར་འཁྲུལ་མེད་བསྡད་མཁན་ཅིག། གནས་སྐབས་ཅིག་ལ་བསམ་བློ་བཏང་ན་ནི་ནོར་འཁྲུལ་ཡོད་བསྡད་མཁན་ཅིག། ཨོ་དེ་འདྲའི་གི་སེམས་དེ་ལ་རྗེས་དཔག་ཟེར་གྱི་རེད་ཅེས་པ་རེད། ད་རྗེས་དཔག་ཟེར་ན། རྗེས་དཔག་རྣམ་གཉིས་རང་དོན་ནི། ཚུལ་གསུམ་རྟགས་ལས་དོན་མཐོང་ཡིན་ཟེར་སྐད་ཆ་དེ་ད་ཐག་རིང་པོ་རེད་བ། ཕར་བཞག་ནས་གནས་སྐབས་འདི་ལས་སླ་གི་རེད། རྗེས་དཔག་ཟེར་ན། ཨ་ནི་ཡིན་རྒྱུ་ནི་སེམས་རྣམ་རྟོག་ཡིན་མཁན། ཕུགས་ལ་ནི་ནོར་འཁྲུལ་མེད་བསྡད་མཁན། གནས་སྐབས་ལ་བསམ་བློ་བཏང་ན་ནོར་འཁྲུལ་ཡོད་བསྡད་མཁན་གྱི་སེམས་དེ་ལ་ཨ་ནི་རྗེས་དཔག་ཟེར་གྱི་རེད། གང་ལྟར་འདི་རྗེས་དཔག་ཚད་མ་ཟེར་མཁན་དེ་ལ་རྗེས་དཔག་ཚད་མ་ཟེར་འདུག་བ། འདི་རྗེས་དཔག་ཚད་མ་དེ་དངོས་པོར་མི་འཛིན་ཟེར་ན། རྗེས་དཔག་ཚད་མ་དེ་གིས་དངོས་སུ་བེད་སྤྱོད། འབྲས་བུ་སྐྱེད་པ་ལ་བེད་སྤྱོད་ཡོད་མཁན་གྱི་ ཨེ་ནི་ཆོས་ཅིག་རྩ་བ་ནས་ཧ་གོ་ཐུབ་ཀྱི་མ་རེད་ཟེར་བ་རེད་དངོས་སུ། བྱས་ཙང་དེ་ལ་ཟེར་ན་བྱས་ཙང་རྗེས་དཔག་ཚད་མས་དངོས་སུ་ཧ་གོ་བར་བྱེད་པ་དེ་ལ། དེ་ནི་རྫས་ཆོས་ཟེར་ན། དཔེར་ན་རྫས་དངོས་པོ་བུམ་པ་ལྟ་བུའི་ཆོས། དེ་ནི་གཞལ་བྱ་དང་ལྡོག་པ་ལ་སོགས་པ་ཚད་མ་ཡིན་ཟེར་ན་ཡོང་ཐུབ་པའི་སྐོར་ཡོད་མ་རེད་ཟེར་བ་རེད། གསལ་བ་ཡིན་ཕྱིར་རྗེས་དཔག་ནི། ལྡོག་པའི་སྒོ་ནས་སྒྲུབ་པར་བྱེད། གསལ་བ་ཟེར་ན། རྗེས་དཔག་གིས་དངོས་སུ་ཧ་གོ་བར་བྱེད་པ་ཡིན་ན། དེ་ནི་གསལ་བ་ཟེར། ད་གསལ་བ་ཟེར་ན་དོན་སྤྱི་རེད། ད་ནམ་རྒྱུན་དོན་སྤྱི་དང་ནི་མེད་སྣང་གཉིས་ཟེར། ད་ང་ཚོ་དོན་སྤྱི་ཕྱིན་ཚར་རོ། བྱས་ཙང་དེ་ཡིན་དུས་རྗེས་དཔག་གིས་དངོས་སུ་ཧ་གོ་བར་བྱ་བ་དེ་གསལ་བ་ཟེར་དོན་སྤྱི་རེད། བྱས་ཙང་རྗེས་དཔག་ཚད་མ་དེ་ཡུལ་ཧ་གོ་སྟངས་འདྲ་བོ། ཡུལ་དེ་ཧ་གོ་བའི་གོ་སྟངས་འདྲ་བོ་དེ་ལྡོག་པའི་སྒོ་ནས་ཟེར་ན། དོན་སྤྱི་ལ་བརྟེན་ནས་སྒྲུབ་པར་བྱེད་ཟེར་ན་ཡུལ་དེ། ད་ཕུགས་ཀྱི་ཡུལ་དེ་ཧ་གོ་བ་རེད་ཟེར་བ་རེད། ཨོ་དེ་བྱས། དེ་ནས་ད་སྤྱི་དང་བྱེ་བྲག་གི་མཚན་ཉིད་དང་པོ། གཞན་དང་ད། རྫས་དང་ལྡོག་པ་སྤྱི་བྱེ་བྲག་ཟེར། ད་སྤྱི་བྱེ་བྲག་ཞེས་ཏེ་སྤྱི་བྱེ་བྲག་མཚན་ཉིད་ཞེས་པ་རེད། གཞན་དང་རང་གི་དངོས་པོ་ལས། ལྡོག་པར་བྱེད་པ་སྤྱི་བྱེ་བྲག་དེ་ན་ནི། གཞན་གྱི་དངོས་པོ་ལས། གཞན་གྱི་དངོས་པོ་བཅས་ལྡོག་པར་བྱེད་པ་དེ་སྤྱི་ལ་སྦྱར། གཞན་དང་རང་གི་དངོས་པོ་ལས་ལྡོག་པར་བྱེད་པ་གཉིས་ཀར་བྱེ་བྲག་ལ་ཕར་སྦྱར་ནས། གཞན་གྱི་དངོས་པོ་ལས་ལྡོག་པར་བྱེད་པ་སྤྱི། གཞན་གྱི་དངོས་པོ་ལས་ལྡོག་པར་བྱེད་པ་ཟེར་ན་ག་རེ་ཟེར་དགོས་རེད། གཞན་གྱི་དངོས། ད་དེ་ཁ་ཁ་སྦྱར་ཐུབ་པ་ཅིག་རེད། གཞན་གྱི་དངོས་པོ་ལས་ལྡོག་པར་བྱེད་པ་ཟེར་ན་སྤྱི་རེད་བ། གཞན་གྱི་དངོས་པོ་ལས་ལྡོག་པར་བྱེད་པ་ཟེར་ན། དེ་ནི་རང་དང་རིགས་མི་གཅིག་པ་དེ་ཚོ་ལས་ཁ་ཁ་ཡིན་མཁན་དེ་ད་སྤྱི་ཟེར་གྱི་རེད་ཟེར་བ་རེད། དཔེར་ན། ཤིང་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ཤིང་ཁོ་རང་དང་རིགས་མི་གཅིག་པ་ཤིང་མ་ཡིན་མཁན་ཚང་མ་ལས་ཁ་ཁ་ཡིན་དུས་དེ་ནི་ཁོ་ཤིང་ཆགས་འགྲོ་གི་རེད་བ། ཨོ་དེ་འདྲ་རེད། བྱས་ཙང་དེ་ཡིན་དུས་གཞན་གྱི་དངོས་པོ་ལས་ལྡོག་པར་བྱེད་པ་ཟེར་ན། ད་རང་དང་རིགས་མི་གཅིག་པ་ཐམས་ཅད་ལས་ཁ་ཁ་ཡིན་མཁན་དེ་སྤྱི་ཟེར་གྱི་རེད་ཟེར་བ་རེད། དེ་ནི་བྱེ་བྲག་ཟེར་ན། གཞན་དང་རང་གི་དངོས་པོ་ལས་ལྡོག་པར་བྱེད་པ་ཟེར། ད་གཞན་དང་རང་གཉིས་ཆར་སྦྱར་དགོས་རེད་བ། གཞན་རང་དང་རིགས་མི་གཅིག་པ་དེ་ཚོ་ལས་ཡང་ཁ་ཁ་ཡིན་མཁན། རང་གི་དངོས་པོ་ཟེར་ན་རང་དང་ད་རིགས་གཅིག་པ་དེ་ནི་གསེར་བུམ། རང་དང་རིགས་གཅིག་པ་དེ་ཚོ་ལས་ཀྱང་ཁ་ཁ་ཡིན་མཁན་དེ། རང་དང་རིགས་གཅིག་པ་ནང་ཚན་ལས་ཁ་ཁ་ཡིན་མཁན་དེ་བྱེ་བྲག་ཟེར་གྱི་རེད་ཟེར་བ་རེད། དཔེར་ན། ཤུག་པ་འདྲ་བོ་ཅིག་ཙན་དན་དང་ཤུག་པ། དཔེར་ན་ཤུག་པ་འདྲ་བོ་ཅིག་བྱེ་བྲག་རེད་བ། ཤུག་པ་དེ་ཁོ་རང་དང་རིགས་རྩ་བ་ནས་མི་གཅིག་མཁན། ཤིང་མ་ཡིན་པ་དེ་ཚོ་ལས་ཡང་ཁ་ཁ། ཁོ་རང་དང་རིགས་གཅིག་པ། རིགས་གཅིག་པའི་ནང་ཚན་དེ་ནི་ད། ཤུག་པ། སྦོ་ལོ། ཨམ་ལ་སོགས་པ་ལས་ཁ་ཁ་རེད་དེ་རེད་བ། ཨོ་དེ་ཙན་དན་དེ། ཨོ་དེ་འདྲ་རེད། དེ་འདྲ་ལ་བྱེ་བྲག་ཟེར་གྱི་རེད་ཟེར་བ་རེད། ཨ་ནི་མི་ལ་ཆ་བཞག་ན་ཡང་འགྲིག་གི་རེད། མི་ཟེར་ན་སྤྱི་རེད་བ། བོད་པ་ཟེར་ན་བྱེ་བྲག་རེད་བ། མི་དེ་མི་མ་ཡིན་པ་ལས་ཁ་ཁ་རེད་དེ་རེད། མི་མ་ཡིན་པ་ལས་ཁ་ཁ་ཡིན་པ་དེ་ད་མི་རེད། མི་མ་ཡིན་པ་ལས་ཁ་ཁ། དེ་ནི་ག་སོ་རེད། དེ་ནི་བོད་པ་མ་ཡིན་པ་ལས། མི་ཡིན་ལ་བོད་པ་མ་ཡིན་པ་ལས་དེ་ནི་ཁ་ཁ་དེ་དེ་བོད་པ་ཆགས་སོང་རེད་བ། ཨོ་དེ་སོར་བྱས་དེ་ནི་འདི་སྤྱི་དང་བྱེ་བྲག་འདུག་བཤད་དགོས་རེད་ཟེར་བ་ད། མདོར་ན་སྤྱི་ཟེར་ན་ལྡོག་པ་གཅིག་རྐྱང་གི་སྟེང་དུ་བཤད་དགོས་རེད། བྱེ་བྲག་ཟེར་ན་ལྡོག་པ་གཉིས་ཚོགས་པའི་སྟེང་དུ་བཤད་དགོས་རེད་བ། ཨོ་དེ་རེད་ད། ད་སྤྱི་བྱེ་བྲག་གི་དབྱེ་བ། ཐད་ཀ་དང་ནི་གོང་མ་ཡི། སྤྱི་དང་བྱེ་བྲག་གཉིས་ཡོད་ཟེར། ཐད་ཀའི་སྤྱི་དང་བྱེ་བྲག་གོང་མའི་སྤྱི་དང་བྱེ་བྲག་གཉིས་ཡོད་རེད། སྤྱི་དང་བྱེ་བྲག་གཉིས་གཉིས་ཡོད་ཟེར་ན་ཐད་ཀ་ནས་ད། ཐད་ཀའི་སྤྱི་དང་བྱེ་བྲག་དང་གོང་མའི་བྱེ་བྲག་གཉིས་གཉིས་ཡོད་རེད་ཟེར་རེད། ཐད་ཀའི་སྤྱི་བྱེ་བྲག་ལ་ཡང་གཉིས། གོང་མ་ཡི་སྤྱི་དང་བྱེ་བྲག་ལ་ཡང་གཉིས་གཉིས་ཡོད་རེད་ཟེར་བ་རེད། ད་དབྱེ་ན། མདོར་ན། སྤྱི་དང་བྱེ་བྲག་ལ་དབྱེ་ན་ཐད་ཀའི་སྤྱི་དང་བྱེ་བྲག་དང་གོང་མའི་བྱེ་བྲག་གཉིས་ཡོད་རེད་ཟེར་བ་རེད། ད་དེ་ནི། ད་ཐད་ཀའི་སྤྱི་དང་བྱེ་བྲག་ག་རེ་རེད་ཟེར་ན་ཟེར་བ་རེད། ཐད་ཀར་སྤྱི་དེ་ཐད་ཀའི་སྤྱི་དང་བྱེ་བྲག་ཐད་ཀར་ཟེར་ན་ཁ་ཐུག་འདྲ་བོ་རེད་བ། དེ་ནི་ག་སོ་རེད། ག་སོ་རེད། ཐད་ཀར་ཟེར་ན་ཁ་ཐུག་འདྲ་བོ་རེད་བ། དུས་གཅིག་གི་སྟེང་དུ། དེ་ནི་ཡུལ་ཐད་ཀ་ཁ་ཐུག་མཉམ་དུ་ཡོད་པ་དེ་ཚོའི་སྟེང་དུ་སྤྱི་དང་བྱེ་བྲག་བཞག་སོང་བ་རེད། གོང་མ་ཟེར་དུས་ཏོག་ཙམ་གོང་འདི་སྤྱི་དང་བྱེ་བྲག་བཞག་ཡ་དེ་ལ་དུས་སྔ་ཕྱི་གི་གོང་འོག་འདྲ་བོ་ཡོད་རེད། དེ་ནི་གོང་མ་བཞག་སོང་རེད་བ། བྱས་ཙང་ཐད་ཀའི་བྱེ་བྲག་རྫས་ཐ་དད་ཟེར་ད། དཔེར་ན་ཐད་ཀའི་སྤྱི་ཟེར་ན་ད་ལྟ་བའི་ཤིང་དེ་རེད། ད་ལྟ་ད་ལྟའི་དུས་སུ་ཡོད་པའི་ཤིང་དེ། དེ་ནི་ཐད་ཀའི་སྤྱི། ཐད་ཀའི་བྱེ་བྲག་ཟེར་ན་ད་ལྟའི་དུས་སུ་ཕྱོགས་ཁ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 ་ན་ཡོད་པའི། དེ་ནི་ཕྱོགས་ཁ་ཁ་ཁ་ན་ཡོད་པའི་ཙན་དན། དཔེར་ན་ལྷོ་གི་ཙན་དན་རེད་བ། དེ་ནི་ནུབ་ཀྱི་སྦོ་ལོ། བྱང་གི་ཤུག་པ། འོ་དེ་ཟེར་བ་ཞིག་དཔེར་ན་ཤར་ལྷོ། ཕྱོགས་ཁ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 ་ན་ཡོད་པའི་ཙན་དན་ལ་སོགས་པ། ཙན་དན་དང་ཤུག་པ་དང་། ཨ་ནི་ཨམ་དང་ལ་སོགས་པ་དེ་ཚོ་དེ་ནི་ཐད་ཀའི་བྱེ་བྲག་རེད་ཟེར་བ་རེད། དེ་འདྲའི་ཐད་ཀའི་བྱེ་བྲག་ཐམས་ཅད་རྫས་ཐ་དད་རེད་དེ་རེད། ཐད་ཀའི་བྱེ་བྲག་ཐམས་ཅད་ནང་ཕན་ཚུན་རྫས་ཐ་དད་རེད་དེ་རེད། དེ་རེད་བ། བྱས་ཙང་དེ་རེད། བྱས་ཙང་ཐད་ཀའི་སྤྱི་ཟེར་ན་ད་ལྟ་བའི་ཤིང་དེ། ད་ལྟ་བའི་ཤིང་དེ་ཐད་ཀའི་སྤྱི་བྱས། ཐད་ཀའི་བྱེ་བྲག་ཟེར་ན་ད་ལྟའི་དུས་སུ་ཕྱོགས་ཤར་ལྷོ་ནུབ་བྱང་ཕྱོགས་ཁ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 ་ན་ཡོད་པའི་ ཙན་དན་དང་ཤུག་པ་ལ་སོགས་པ་ལ་ཐད་ཀའི་བྱེ་བྲག་དེ་ལྟ་བུའི་ཐད་ཀའི་བྱེ་བྲག་དེ་ཚོ་དུས་གཅིག་གི་སྟེང་དུ་ཡོད་པ། ཕྱོགས་ཐ་དད་ནས་ཡོད་པ་ཙམ་མ་གཏོགས་དུས་གཅིག་གི་སྟེང་དུ་ཡོད་པ་ཡིན་དུས་ཚང་མ་དུས་མཉམ་རྫས་ཐ་དད་རེད་ཟེར་བ་རེད། གོང་མའི་བྱེ་བྲག་གཅིག་པ་བཀག་ཟེར་བ། ད་གོང་མའི་བྱེ་བྲག་གཅིག་པ་བཀག་ཟེར་དུས། གོང་མའི་སྤྱི་ཟེར་ན། ཨ་ནི། ད་གོང་མའི་སྤྱི་ཟེར་ན་དེ་ནི། ད། དེ་ཡང་ད་ལྟ་དེ། ཙན་དན་ལྟ་བུ་ཅིག་ལ་བཞག་ན་འགྲིག་གི་རེད། གོང་མའི་སྤྱི་ཟེར་ན། ད་ཙན་དན་ལྟ་བུ་ཅིག་ལ་བཞག་གོང་མའི་བྱེ་བྲག་ཟེར་ན་ཙན་དན་སྐད་ཅིག་སྔ་ཕྱི། དཔེར་ན་གོང་མའི་སྤྱི་ཟེར་ན་ཙན་དན་ལྟ་བུ་ཅིག་ལ་བཞག་གོང་མའི་བྱེ་བྲག་ཟེར་ན་ཙན་དན་སྐད་ཅིག་སྔ་མ་དང་ཕྱི་མ་ལྟ་བུ་ཅིག་ལ་བཞག་པ་རེད། གོང་མའི་བྱེ་བྲག་ཟེར་ན། དེ་འདྲའི་གོང་མའི་བྱེ་བྲག་ཟེར་དུས་དུས་སྔ་མ་དང་ཕྱི་མའི་སྟེང་དུ་བཞག་སོང་བ་ཡིན་དུས་གཅིག་པ་བཀག་ཟེར་ན་དེ་ནི་དངོས་པོ་དངོས་མེད་རེད་ཟེར་བ་རེད། བེད་སྤྱོད་ཡོད་མཁན་ཅིག་དང་བེད་སྤྱོད་མེད་མཁན་གཉིས་རེད་ཟེར་བ་རེད། དཔེར་ན། སྐད་ཅིག་སྔ་མའི་སྐབས་སུ་ཡོད་པའི་ཙན་དན་དེ་གོང་དང་། སྐད་ཅིག་སྔ་མའི་སྐབས་སུ་ཡོད་པའི་དཔེར་ན་ཁ་སང་དང་ད་རིང་ལྟ་བུ་རེད། ཁ་སང་གི་ཙན་དན་དང་ད་རིང་གི་ཙན་དན་ལྟ་བུ་ཅིག་ཁ་སང་གི་ཙན་དན་དང་ད་རིང་གི་ཙན་དན་དེ་གོང་མའི་བྱེ་བྲག་རེད། ད་འདི་གཉིས་གཅིག་པ་བཀག་པ་རེད་ཟེར་ན་དངོས་པོ་དངོས་མེད་རེད་ཟེར་བ་རེད། ད་ལྟའི་དུས་སུ་ཡོད་པ་དེ་དངོས་པོ། ཁ་སང་གི་ཙན་དན་དེ་དངོས་མེད་ཆགས་ཚར་བ་རེད། འོ་དེ་འདྲ་རེད་བ། བྱས་ཙང་ཐད་ཀ་ཟེར་དུས། ཐད་ཀའི་བྱེ་བྲག་ཐད་ཀའི་སྤྱི་དང་བྱེ་བྲག་ཟེར་ན་གཙོ་བོ་ཐད་ཀའི་སྤྱི་ལབ་དུས་བྱེ་བྲག་གི་ཐོག་ནས་ཡར་སླེབས་པའི་མིང་དེ། ཁ་ཐུག་ཁོ་རང་ཁ་ཐུག་ཡོད་པའི། ད་ཁ་ཐུག་ཁོ་རང་ཡོད། ཁ་ཐུག་ཁོ་རང་དུས་མཉམ་དུ་ཡོད་པའི་བྱེ་བྲག་དེ་ཚོ་ལ་ཟེར། ཐད་ཀར་ཟེར་ན། ཁ་ཐུག་ད་ཅི་ག་སུ་རེད། འཛམ་བུ་གླིང་འདི་ལེབ་ལེབ་འདྲ་བོ་ཆགས་རེད་བ། ད་འཛམ་བུ་གླིང་འདི་ལེབ་ལེབ་འདྲ་བོ་ཡིན་པའི་དབང་དུ་བྱས་པ་ན། དེ་ནི་ཤིང་དེ་ཚོ་ཐམས་ཅད་གང་ལྟར་ནས་ཁ་ཐུག་དུས་མཉམ་དུ་ཡོད་པའི་ཨ་ནི་ཤིང་ད་ཙན་དན་ལ་སོགས་པ་ཐ་དད་དེ་ཚོ་ཨ་ནི་རྫས་ཐ་དད་རེད་ཟེར། གོང་མ་ལབ་ཡོང་དུས་ག་ལ། གོང་མའི་བྱེ་བྲག་ལབ་དུས་ཏོག་ཙམ་གོང་མའི་བྱེ་བྲག་དེ་ཚོ་དུས་ཚོད་གོང་འོག་ཤོར་སོང་བ་རེད། བྱས་ཙང་གོང་མའི་བྱེ་བྲག་བཏགས་སོང་རེད་བ། གོང་མའི་བྱེ་བྲག་ད། དེ་འདྲ་ཅིག་ཐད་ཀའི་སྤྱི་དང་བྱེ་བྲག་དང་ཐད་ཀ་ལབ་དགོས་པའི་རྒྱུ་མཚན་དང་གོང་མ་ལབ་དགོས་པའི་རྒྱུ་མཚན་ཅིག་ཨ་ནི་བཙལ་དགོས་ས་རེད། རེད་བ། ཨ་ནི་དེ་རེད་བ། བྱས་ཙང་གོང་མའི་བྱེ་བྲག་ཟེར་ན། ད་དཔེར་ན་གོང་མའི་སྤྱི་ཟེར་ན་ཙན་དན་ལྟ་བུ་ཅིག་ལ་ཆ་བཞག་གོང་མའི་བྱེ་བྲག་ཟེར་ན། ཨ་ནི་ཁ་སང་གི་ཙན་དན་དང་ད་རིང་གི་ཙན་དན་ལྟ་བུ་དེ་གོང་མའི་བྱེ་བྲག་རེད། འདི་ལྟ་བུའི་གོང་མའི་བྱེ་བྲག་དེ་ཚོ་གཅིག་པ་བཀག་ཟེར་ན། དངོས་པོ་དང་དངོས་མེད་རེད་ཟེར་བ་རེད། ད་རིང་གི་དུས་སུ་ཡོད་པའི་ཤིང་དེ་དངོས་པོ། ཨ་ནི་བེད་སྤྱོད་ཡོད་མཁན་ཅིག་ཁ་སང་གི་དུས་སུ་ཡོད་པའི་ཙན་དན་དེ་དངོས་མེད་རེད། ད་ཁོ་བེད་སྤྱོད་མེད་པ་རེད། འགྲོ་ཚར་བ་རེད་བ། ད་དེའི་བར་དོ་གཅིག་བཤད་རེད། དེ་ནས་འདི་ནི་མར་ལ་སྤྱི་དང་བྱེ་བྲག་རྫས་གཅིག་རྫས་ཐ་དད་ཡིན་ཟེར་མཁན་དེ་འདྲ་ཡོད་རེད། དེ་ཚོ་བཀག་པ་རེད། ཁ་ཅིག་ཐ་དད་ཡིན་ཞེས་ཟེར། ཐ་དད་སྣང་རུང་མེད་པས་ཁེགས་ཟེར་ན། མུ་སྟེགས་པའི་ཁ་ཤས་ཟེར་ན། སྤྱི་དང་བྱེ་བྲག་གཉིས་པོ་དེ་རྦད་རྫས་ཐ་དད་ཡིན་ཟེར་བ་རེད། དཔེར་ན་མི་དང་བོད་པ་གཉིས་པོ་དེ་རྦད་ཁོ་རང་རྫས་ཁ་ཁ་ཡིན་ཟེར་བ་རེད། ལབ་ཀྱི་འདུག་ཅེས་པ་རེད། ད་དེ་ཡི་སྐྱོན་བརྗོད་རེད་ཟེར། ཐ་དད་སྣང་རུང་མེད་པས་ཁེགས་ཟེར། གལ་སྲིད་དངོས་གནས་ཁོ་རང་མི་དང་བོད་པ་གཉིས་པོ་ཐ་དད་ཁ་ཁ་ཡིན་པ་ཡིན་ན། ཨ་ནི་བོད་པ་ལས་ལོགས་སུ་གྱུར་པའི་མི་གཅིག་ཡོད་ན་སྣང་དུ་རུང་ཟེར་ན་མཐོང་དགོས་ཀྱི་རེད་ཟེར་བ་རེད། དངོས་གནས་དྲང་གནས་མཐོང་དགོས་རྒྱུ་ཡིན་པ་ལ་སྣང་རུང་མེད་པས་ཟེར། མཐོང་རྒྱུ་མེད་པ་ཡིན་དུས་ཨ་ནི་བོད་པ་ལས་ཁ་ཁ་ཡིན་པའི་མི་གཅིག་ཁེགས་ཟེར་ན་ཡོད་མ་རེད་ཟེར་བ་རེད། ཁ་ཅིག་རྫས་གཅིག་ཡིན་ཞེས་ཟེར་རེད་ཟེར་ན་ཡང་མུ་སྟེགས་པ་ཁ་ཤས་ཟེར་དུས་འོ་བོད་པ་དང་མི་གཉིས་གཅིག་རེད་ཟེར་གྱི་འདུག་ཟེར་བ་རེད། ཁ་ཅིག་ སྤྱི་དང་བྱེ་བྲག་རྫས་གཅིག་ཡིན་ཟེར་གྱི་རེད་བ། བྱས་ཙང་ཁ་ཅིག་གིས་ཟེར་དུས་བོད་པ་དང་མི་གཉིས་གཅིག་ཡིན་ཟེར་གྱི་འདུག་ཟེར་བ་རེད། དེ་ཡང་སྐྱོན་ཆེན་པོ་རེད་ཟེར། རྫས་གཅིག་ན་ཡང་སྣང་རུང་མིན་ཟེར། གལ་སྲིད་དངོས་གནས་དྲང་གནས་མི་དང་བོད་པ་གཉིས་པོ་དེ་གཅིག་ཡིན་ཐག་ཆོད་ཡིན་ན། བོད་པ་མཐོང་དུས་ག་ལ་མིའང་མཐོང་དགོས་རྒྱུ་ཡིན་པ་ལ། བོད་པ་མཐོང་དུས་ག་ལ་མི་རྩ་ནས་མཐོང་གི་མི་འདུག་བྱས་ཙང་སྤྱི་དང་བྱེ་བྲག་བོད་པ་དང་མི་གཅིག་ཡིན་པ་དེ་འགྲིག་ས་མ་རེད་ཟེར་བ་རེད། དེ་ནི་ད་དུང་མུ་མཐུད་ནས་སྐྱོན་ཆེན་པོ་རེད། ཡུལ་དུས་རྣམ་པ་འགལ་བ་ཡི། བྱེ་བྲག་སྤྱི་གཅིག་དང་བྲལ་ན། སྐྱེ་འཇིག་ངོ་བོ་གཅིག་ཏུ་འགྱུར། མིན་ན་གཅིག་ལ་ཆ་གཉིས་འགལ་ཟེར་བ་རེད། ད་ཡུལ་དུས་རྣམ་པ་འགལ་བ་ཟེར་དུས་ད་འགལ་བ་ཟེར་དེ་ཚང་མ་ལ་བྱེད་དགོས་ལ། ཡུལ་འགལ་བ། དུས་འགལ་བ། རྣམ་པ་འགལ་བ། འགལ་བ་ཟེར་ན་ཁ་ཁ་ཟེར་བའི་ཐ་དད་ཁ་ཁ། དེ་ནི་ཡུལ་འགལ་བ་ཟེར་ན་ཡུལ་ཁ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 ་ནས་འགལ་བ་ཡི་བྱེ་བྲག་ཟེར་དེ། དེ་ནི་དེ་རེད། ག་སོ་རེད། ནང་ཚན་ཟེར་བའི་དོན་དག་རེད་བ། ཡུལ་འགལ་བ་ཡི་བྱེ་བྲག་ཟེར་ན་ཡུལ་ཁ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 ་ན་ཡོད་བསྡད་པའི། ཨ་ནི་བོད་པ་ལ་སོགས་པའི་བོད་པ་ལ་སོགས་པ། བོད་པ་རྒྱ་གར་ལ་སོགས་པ། དུས། དེ་ནི་འགལ་བ་ཡི་བྱེ་བྲག་ཟེར་ན་དུས་ཁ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 ་ན་ཡོད་པའི། ཨ་ནི་ད་བོད་པ་དང་རྒྱ་གར་ལ་སོགས་པ། རེད་བ། དེ་ནི་རྣམ་པ་འགལ་བ་ཟེར་ན་དེ་རེད། རིགས་ཁ་ཁ་ཡིན་པའི། རྣམ་པ་འགལ་བ་ཡི་བྱེ་བྲག་ཟེར་ན་རིགས་ཁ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 ་ཡིན་པའི། ཨ་ནི་བོད་པ་དང་རྒྱ་གར་ལ་སོགས་པ་རྣམས་ཟེར་བ་རེད། སྤྱི་གཅིག་དང་བྲལ་ན་ཟེར་ན་ངོ་མ་དེ་ཚོ་ཐམས་ཅད་མི་དང་གཅིག་ཡིན་ཁས་ལེན་བྱེད་པ་ཡིན་ན་ཟེར་བ་རེད། སྐྱེ་འཇིག་ངོ་བོ་གཅིག་ཏུ་གྱུར་ཟེར་ན་དེ་ནི། སྐྱེ་འཇིག་ངོ་བོ་གཅིག་ཏུ་གྱུར་ཟེར་ན་དེ་ནི། བོད་པ་ལྟ་བུ་གཅིག་ཤི་སོང་ན། རྒྱ་གར་དང་རྒྱ་མི་དང་ཨ་མི་རི་ཀ་ལ་སོགས་པ་ཐམས་ཅད་མཉམ་དུ་ཤི་དགོས་རེད་ཟེར་བ་རེད། ཨ་མི་རི་ཀ་གཅིག་སྐྱེས་སོང་ན། ཨ་མི་རི་ཀའི་མི་གཅིག་སྐྱེས་སོང་ན་བོད་པ་ཡང་བོད་པ་ཐམས་ཅད་མཉམ་དུ་སྐྱེ། རྒྱ་གར་བ་ཐམས་ཅད་མཉམ་དུ་སྐྱེ། རྒྱ་མི་ཐམས་ཅད་མཉམ་དུ་སྐྱེ་དགོས་ཀྱི་ཡོད་རེད་ཟེར་བ་རེད། ད་དེ་འདྲ་བྱེད་ཐུབ་ཀྱི་མེད་ན། དེ་འདྲ་བྱེད་ཐུབ་ཀྱི་མེད་ན་ཟེར་བ་རེད། དེ་འདྲ་བྱེད་ཐུབ་ཀྱི་མེད་ན། དཔེར་ན། བོད་པ་གཅིག་སྐྱེ་འགྲོ་དུས་སྒང་ལ། ཨ་མི་རི་ཀ་ལ་སོགས་པ་ཐམས་ཅད། ཨ་མི་རི་ཀ་དང་རྒྱ་གར་ལ་སོགས་པ་ཐམས་ཅད་སྐྱེ། ཨ་མི་རི་ཀ་གཅིག་ཤི་འགྲོ་དུས་བོད་པ་ལ་སོགས་པ་ཐམས་ཅད་ཤི་འགྲོ་བ་ལྟ་བུ་དེ་འདྲ་བྱེད་ཐུབ་པ་ཡོད་པ་མིན་ན། བྱེད་ཐུབ་ཀྱི་ཡོད་པ་མེད་ན། གཅིག་ལ་ཆ་གཉིས་འགལ། འོ་ད་དེ་ནི་སྤྱི་དང་བྱེ་བྲག་མི་དང་བོད་པ། མི་དང་བོད་པ་ལ་སོགས་པ་རྣམས་རྫས་གཅིག་རྩ་ནས་མ་རེད་ཟེར་བ་རེད། དེའི་སྐྱོན་བརྗོད་གཅིག་རེད། ད་དུང་སྐྱོན་བརྗོད་མུ་མཐུད་ནས། སྤྱི་དང་བྱེ་བྲག་རྫས་གཅིག་ན་ཟེར་བ་རེད། སྤྱི་མི་དང་བྱེ་བྲག་བོད་པ་གཉིས་པོ་དེ་རྫས་གཅིག་ཡིན་ཟེར་ཁས་ལེན་བྱེད་པ་ཡིན་ན་ཟེར་བ་རེད། ཨ་ནི། ཡན་ལག་ཅན་ཡང་ཇི་ལྟར་འགལ་ཟེར་ན། མུ་སྟེགས་བྱེ་བྲག་པའི་གི་རྐང་པ་དང་ལག་པ་ལ་སོགས་པ་ཐམས་ཅད་དང་རྫས་གཅིག་པའི་ཨ་ནི་ལུས་ཟེར་མཁན་ཆ་རྩ་ནས་དགོས་རྒྱུ་མེད་མཁན་ཅིག་ཡོད་ཁས་ལེན་པ་དེ་བཀག་ཐུབ་ས་མ་རེད་ཟེར་བ་རེད། དེ་ཡང་འགྲིག་བཀག་ཐུབ་ཀྱི་མ་རེད། ཁོ་འགྲིག་འདུག་བ་ཟེར། ཁོ་འགྲིག་འདུག་བ་རེད་བ་ཟེར་བ་རེད། ཨ་ནི་དབང་པོ་ཡང་རྟོག་བཅས་ཉིད་དུ་འགྱུར་ཟེར་དུས་སྒང་ལ། ད་དབང་པོའང་ཟེར་ན་དེ་ནི་མིག་གི་རྣམ་པར་ཤེས་པ་ཟེར་བ་རེད། མིག་གི་རྣམ་པར་ཤེས་པ་ལ་སོགས་པ། དེ་ནི་དབང་པོའང་སྟེ། མིག་གི་རྣམ་ཤེས་ཀྱིས་ཙན་དན་མཐོང་བའི་དུས་སྐབས་ལ། ཨ་ནི་མིག་གི་རྣམ་ཤེས་ཀྱིས་ཅི་ཤིང་དེའང་མཐོང་དགོས་རེད་ཟེར་བ་རེད། དེ་མཐོང་ན། རྟོག་བཅས་ཉིད་དུ་ཐལ་ཟེར་ན། རྟོག་བཅས་ཉིད་དུ་ཐལ་ཟེར་ན་རྟོག་བཅས་ཉིད་དུ་གྱུར་ཟེར་བ་རེད། དེ་ནི་མིག་གི་རྣམ་ཤེས་དེ་རྣམ་རྟོག་ཡིན། རྣམ་རྟོག་གི་སེམས་སུ་གྱུར་འགྲོ་གི་རེད་ཟེར་བ་རེད། ནམ་རྒྱུན་ང་ཚོ་རྩོད་པ་ཅིག་ཐལ་ཟེར་གྱི་འདུག་བ། མང་པོ་ཅིག་ཡོད་པར་ཐལ། མེད་པར་དེ་ཐལ་དེ་གྱུར་པའི་དོན་དག་གྱུར་འགྲོ་གི་འདུག་ཟེར་བ་རེད། གྱུར་བ། གཅིག་བྱས་དང་ཐལ་ཟེར་ན་རྟོག་བཅས་ཉིད་དུ་ཐལ་ཟེར་ན་ད། དབང་པོ་ཡང་རྟོག་བཅས་ཉིད་དུ་ཐལ་ཟེར་དུས་དེ་ནི་དེ་རེད་བ། ད། སྤྱི་དང་བྱེ་བྲག་གཉིས་དེ་རྫས་གཅིག་ཡིན་ན། མིག་གི་རྣམ་ཤེས་ཀྱིས་ཤུག་པ་མཐོང་ཡོང་དུས་སྐབས་ལ། སྤྱི་ཤིང་དེ་ཡང་མཐོང་དགོས་ཀྱི་རེད། མཐོང་ན། དེ་ནི། ཤུག་པ་འཛིན་པའི་མིག་གི་སེམས། ཤུག་པ་མཐོང་གི་མིག་གི་སེམས་དེ་རྟོག་བཅས་ཉིད་དུ་ཐལ་ཟེར་ན་རྣམ་རྟོག་གི་བློ་ཡིན་པ་གྱུར་འགྲོ་གི་རེད་ཟེར་བ་རེད། འགལ་བ་ཀུན་ཀྱང་རྫས་གཅིག་འགྱུར་ཟེར་ན། འགལ་བ་ཟེར་ན། ཨ་ནི། ཐ་དད་པ་དང་དུ་སོ་ཐ་དད་པ། སྤྱི་དང་བྱེ་བྲག་གཉིས་དེ་རྫས་གཅིག་ཡིན་ན། ཕན་ཚུན་ཐ་དད་ཡིན་པའི་སྔོན་པོ་དང་སེར་པོ་ལ་སོགས་པ་ཀུན་ཀྱང་རྫས་གཅིག་ཉིད་དུ་གྱུར་འགྲོ་གི་རེད་ཟེར་བ་རེད། དེ་ནས་སྔོན་པོ་ཁྱེར་ཤོག་ཟེར་དུས་སེར་པོ་ཁྱེར་དགོས་ཐུག་རེད། སེར་པོ་ཁྱེར་ཟེར་དུས་སྔོན་པོ་ལ་ཐུག་ནས་ག་གོ་རྫས་གཅིག་ཆགས་ཚར་བ། རྦད་དེ་ཁོ་རང་འདྲེས་འགྲོ་གི་རེད་ཟེར་བ་རེད། དེ་འདྲའི་ལབ་ཡོང་དུས་སྐྱོན་བརྗོད་དེ་འདྲའི་བྱས་ཡོང་དུས་ག་ལ་དེ་ནི་ཁོ་ལན་ཡག་པོ་རང་སྤྲད་མ་ཐུབ། ད་ཁོའི་དམ་བཅའ་འགྱུར་ཡོང་གི་རེད། བྱེ་བྲག་རེ་རེ་དང་བྲལ་བའི་སྤྱི་ཡང་དུ་མ་ཡོད་ཅེ་ན་ཟེར་བ་ད། བྱེ་བྲག་ཚང་མ་ལ་མར་ཁྱབ་བསྡད་མཁན་གྱི་སྤྱི། གཅིག་བྱེ་བྲག་དང་རྫས་གཅིག་ཡིན་ཟེར་རེད་དེ། ད་ཏོག་ཙམ་འགྲིག་ས་མ་རེད་ཟེར་བ་དེ་ད་གིན་རྙོག་དྲ་མང་པོ་ཡོང་གི་འདུག་ཟེར་བ་རེད། བོད་པ་ཅིག་སྐྱེས་དུས་ཨ་མེ་རི་ཀན་ལ་སོགས་པ་ཐམས་ཅད་སྐྱེས། ཨ་མེ་རི་ཀ་གཅིག་ཤི་འགྲོ་དུས་བོད་པ་ལ་སོགས་པ་ཐམས་ཅད་ཤི་བ། ད་དེ་འདྲའི་དཀའ་ལས་ཁག་སེ་འདུག་ད་གང་ཅི་བྱེ་བྲག་རེ་རེ་དང་བྲལ་བའི་ཟེར་སྤྱི་ཡང་ཟེར་དུས་པ་ན། དེ་ནི་ཁོ་རང་ཁ་སོར་བྱེ་བྲག་རེ་རེ་རེ་དང་རྫས་གཅིག་པའི་སྤྱི་ཅིག་ཡོད་ཟེར་བ་རེད། དཔེར་ན་བོད་པ་དང་རྫས་གཅིག་པའི་མི་གཅིག་དེ་ནི་རྒྱ་གར་དང་རྫས་གཅིག་པའི་མི་གཅིག་ད་ག་ནང་བཞིན་ཨ་མེ་རི་ཀན་དང་རྫས་གཅིག་པའི་མི་གཅིག་རྒྱ་མི་དང་རྫས་གཅིག་པའི་མི་གཅིག་ཡོད། བྱས་ཙང་དེ་འདྲ་ཡིན་དུས་དེ་ཡིན་དུས་བྱེ་བྲག་དཔེར་ན་མི་ལ་བྱེ་བྲག་བོད་པ་ལ་སོགས་པ་མང་པོ་ཡོད་པ་བཞིན་དུ། ཨ་ནི་སྤྱི་མི་དེའང་ད་དུ་མ་མང་པོ་ཡོད་ཅེས་ལབ་པ་ཡིན་ན་ཟེར་བ་རེད། དེ་ཡང་དཀའ་ལས་ཁག་པོ་རེད། མཚན་ཉིད་མི་གྲུབ་ཟེར་བ་རེད། ད་འོ་ན་དེ་ནས་མི་བོད་པ་དང་རྫས་གཅིག་པའི་མི་དེ་ལ་དེ་ནས་སྤྱི་གི་མཚན་ཉིད། བོད་པ་དང་རྫས་གཅིག་པའི་མི་དེ་ལ་སྤྱིའི་མཚན་ཉིད། སྤྱིའི་མཚན་ཉིད་འདྲ་བོ་དེ་མི་གྲུབ་ཟེར། སྤྱིའི་མཚན་ཉིད་བཞག་ཐུབ་ཀྱི་མ་རེད། དེ་ནས་ད་དེ་རེད། དེ་ནས་ད་ཁྱེད་རང་གིས་བཤད་སྟངས་འདི་འདྲ་བྱས་པ་ན་དགག་སྒྲུབ་ཀྱི་རྣམ་པར་གཞག་པ་དང་ནམ་རྒྱུན་ནས་དགག་བྱ་དགག་སྟངས་དང་བསྒྲུབ་བྱ་སྒྲུབ་སྟངས་ཀྱི་རྣམ་གཞག་འདྲ་བོ་བརྗོད་ལ་དེ་ཚོ་ཐམས་ཅད་འཇིག་ཟེར་ན་མེད་པ་ཆགས་འགྲོ་གི་རེད་ཟེར་བ་རེད། ནམ་རྒྱུན་ནས་དཔེར་ན། ཤིང་རྩ་བ་ནས་མེད་པའི་བྲག་རྐྱང་རྐྱང་གི་བྲག་རྫོང་དེ་ན་བྲག་གི་རྫོང་དེ་ན་ཨ་ནི་ཤུག་པ་ཡོད་མ་རེད། ག་རེ་ཟེར་ན་ཤིང་ཡོད་མ་རེད་ཟེར་ནས་ཨ་ནི་དགག་པ་རྒྱག་གི་ཡོད། དགག་པ་བྱེད་དགག་པའི་དགག་བྱ་དགག་པའི་རྣམ་གཞག་བྱེད་ཀྱི་ཡོད་རེད། ཡང་ཤ་པ་ཡོད་སའི་གི་གཞི་ལ། ཤིང་ཡོད་རེད། རྒྱུ་མཚན་ག་རེ་ཟེར་ན་ཤ་པ་ཡོད་རེད་ཟེར་བའི་ཐོག་ནས་བསྒྲུབ་བྱ་སྒྲུབ་པའི་རྣམ་གཞག་འདི་ཚོ་ཐམས་ཅད་མེད་པ་ཆགས་འགྲོ་གི་རེད་ཟེར་བ་རེད། མཚན་ཉིད་གསུངས་པའི་སྤྱི་གཅིག་དང་། བྱེ་བྲག་རྫས་གཅིག་ཡིན་ནོ་ལོ། གསུངས་པ་རྟོག་པས་སྦྱར་བ་ཡིན། རྟོག་པའི་བློ་ཆོས་དོན་ལ་མེད་ཅེས་པ་སྟེ། མཚན་ཉིད་མཚུངས་པའི་སྤྱི་ཟེར་ན། མཚན་ཉིད་མཚུངས་པའི་སྤྱི་ཟེར་དུས། དཔེར་ན་ད། མཚན་ཉིད་མཚུངས་པའི་སྤྱི་ཟེར་ན་ད་ནི་བོད་པ། རྒྱ་གར། རྒྱ་མི། ཨ་ནི་ཨ་མེ་རི་ཀའི་ད་མི་ལ་སོགས་པ་དེ་ཚོ་ལ་ཕན་ཚུན་འདྲ་བའི་ཨ་ནི་ཆ་ཅིག་ཡོད་ཟེར་བ་རེད། ཕན་ཚུན་འདྲ་བསྡད་པའི་གི། ད་དེ་འདྲའི་ཕན་ཚུན་འདྲ་བའི་ཆ་དེ་ད་སྤྱི་ཟེར་གི་ཡིན་ཟེར་བ་རེད། དེ་འདྲའི་སྤྱི་དེ་དང་། དེ་ནི་བྱེ་བྲག་ཟེར་དུས་བོད་པ། རྒྱ་གར། རྒྱ་མི་ལ་སོགས་པ། རྣམས་རྫས་གཅིག་ཡིན། ཞེས་བོད་པ་རྣམས་ཟེར་རོ་ལོ། ཞེས་བོད་པ་རྣམས་ཟེར་གྱི་འདུག་ཟེར། དེ་ནས། དེ་སྐྱོན་བརྗོད་བྱས་རོ་ད། འདྲ་བ་སྟེ་འདྲ་བ་ཙམ། མི་ཟེར་བ་ག་སོ་རེད། བོད་པ། རྒྱ་གར། རྒྱ་མི། ཨ་ནི་ནེ་པ་ལི་ཟེར་བ་ཅིག་ཨ་ནི་ཁ་ཆེ་མི་ཟེར་བ་ཅིག་འདི་ཚོ་ཐམས་ཅད་ལ་ཁྱབ་བསྡད་མཁན་འདྲ་བ་ཙམ་གྱིས། ཨ་ནི་མི་ཟེར་མཁན་དེ་འདྲ་བ་ཙམ་དེ་སྤྱི་ཡིན། དེ་མི་ཡིན་ཟེར་བ་རེད། ད་དེ་འདྲ་བ་ཙམ་དེ་དེ་ནི་བོད་པ། རྒྱ་གར། རྒྱ་མི་ལ་སོགས་པ་རྣམས་ཨ་ནི་རྫས་གཅིག་ཡིན་ཞེས་ལབ་ཀྱི་འདུག་ཟེར་བ་རེད། ད་མདོར་ན་སྤྱི་ཟེར་ན་འདྲ་བོ་གཅིག་གི་སྟེང་དུ་ཕྱིན་སོང་བ་རེད། ད་དེ་འགྲིག་ཡོད་མ་རེད་ཟེར་བ་རེད། མཚུངས་པ་རྟོག་པས་སྦྱར་བ་ཡིན་ཟེར་ན། མཚུངས་པ་ཟེར་ན་འདྲ་བོ། ཁོ་ཁོ་དང་འདྲ་བོ་འདུག་ཟེར་ཏེ་འདྲ་བ་དེ་རྟོག་པས་སྦྱར་བ་ཟེར་རྣམ་རྟོག་གིས་བཟོས་བཞག་པ་རེད་ཟེར་བ་རེད། དེ་ནི་ཁྱོད་རང་གི་དེ་རེད། བྱས་ཙང་རྟོག་པའི་བློ་ཆོས་ཟེར་ན། རྟོག་པའི་བློ་ཆོས་ཟེར་ན། རྣམ་རྟོག་གིས་བཟོས་བཞག་པ་དེ་ཟེར་བ་རེད། རྣམ་རྟོག་གིས་གསར་དུ་བཟོས་བཞག་པ་དེ་ཚོ་དོན་ལ་མེད་ཟེར་ན། ཨ་ནི་འབྲས་བུ་སྐྱེ་ཐུབ་མཁན་གྱི་བེད་སྤྱོད་ཡོད་མཁན་གྱི་ཨ་ནི་ཅ་ལག་རྩ་ནས་མ་རེད་ཟེར་བ་རེད། དོན་ལ་འདྲ་བ་ཡོད་ན་ནི་ཟེར་དུས། དོན་ལ་འདྲ་བ་ཡོད་ན་ནི་དངོས་མེད་མཐོང་ནའང་འདྲ་བར་འགྱུར་ཟེར། དོན་ལ་འདྲ་བ་ཟེར་དུས། ད་ངོ་མ་ཁོ་རང་བོད་པ་དང་གཅིག་ཡིན་པའི་འདྲ་བ། བོད་པ་དང་ད་དེ་རེད་བ། དོན་ལ་འདྲ་བ་ཡོད་ན་ནི་ཟེར་དུས། བོད་པ་དང་ཨ་ནི་འདྲ་བ་གཉིས། དེ་དཔེར་ན་དེ་ནས་བྱས་ན་འགྲིག་རེད། དཔེར་ན། ད་དོན་ལ་འདྲ་བ་ཟེར་ཏེ་དཔེར་ན། གཡག་དང་མཛོ་ལ་སོགས་པ་ཐམས་ཅད་ཀྱི་དང་རྫས་གཅིག་པའི་འདྲ་བ་ཟེར་མཁན་ཅིག་ཡོད། དེ་ངོ་མ་ཁོ་རང་ད་ཨ་ནི་འབྲས་བུ་སྐྱེ་ཐུབ་མཁན་གྱི་བེད་སྤྱོད་ཡོད་མཁན་གྱི་ཅ་ལག་ཡིན་ལབ་པ་རེད། ད་དེ་ལབ་དུས་དེ་སྐྱོན་ག་རེ་ཡོད་རེད་ཟེར་ན། དངོས་མེད་མཐོང་ནའང་འདྲ་བར་འགྱུར། འོ་ན་མི་གཅིག་གིས་གཡག་དང་མཛོ་གཉིས་གཉིས་ཀར་རྩ་ནས་མཐོང་མ་མྱོང་བའི་མི་གཅིག་གིས་ཟེར་བ་རེད། སྔོན་ད་དེ་སྔོན་མེད་ཟེར་ན། སྔོན་རྩ་བ་ནས་གཡག་དང་མཛོ་གཉིས་སྔོན་རྩ་བ་ནས་མཐོང་མ་མྱོང་བའི་མི་གཅིག་གིས་ཨ་ནི་གཡག་མཐོང་ཡོང་པའི་གནས་སྐབས་སུ། དེ་ནི་འདྲ་བར་གྱུར་ཟེར་ན་གཡག་དེ་མཛོ་དེ་དང་འདྲ་བོ་འདུག་བསམ་པའི་བསམ་བློ་མ་སྐྱེས་རང་སྐྱེས་རེད་ཟེར་བ་རེད། ག་རེ་ཟེར་ན། གཡག་གི་སྟེང་དུ་ཨ་ནི་མཛོ་དང་འདྲ་བ། མཛོ་དང་འདྲ་བའི་སྤྱི་དེ་གཡག་དང་དབྱེར་མེད་རེད་དེ། བྱས་ཙང་ད་གཡག་དང་གཡག་གི་སྟེང་དུ་འདྲ་བའམ་མཚུངས་པ་དེ་དབྱེར་མེད་ཡིན་དུས་དེ་ནི་གཡག་མཐོང་ཡོང་དུས་སྐབས་ལ་ལམ་སང་ཁོ་རང་འོ་ད་གཡག་དེ་མཛོ་དང་འདྲ་བོ་འདུག་ཟེར་བའི་བསམ་བློ་མ་སྐྱེས་རང་སྐྱེས་རེད་ཟེར་གི་རེད། མཚུངས་ལ་དངོས་པོ་གཅིག་མི་སྲིད་ཟེར་ན་འདྲ་བོ་ཡིན་ན་ཟེར་གི་རེད། དངོས་པོ་གཅིག་མི་སྲིད་ཟེར་ན་འདྲ་བོ་ཡིན་ན་གཉིས་ཆགས་འགྲོ་གི་རེད་ཟེར་གི་རེད། འདྲ་མཁན་དང་འདྲ་ས་ཟེར་དུས། མཚུངས་ལ་དངོས་པོ་གཅིག་མི་སྲིད་ཟེར་ན་ད། འདྲ་བོ་སྤྱི་ཟེར་མཁན་ཅིག་འདྲ་བོ་ལ་ལབ་ཀྱི་ཡོད་པ་ཡིན་ན་ཟེར་བ་རེད། དེ་ནི། དེ་འདྲའི་འདྲ་བོ་དེ་དངོས་པོ་གཅིག་མི་སྲིད་ཟེར་ན་འདྲ་བོ་དེ་གཉིས་ཆགས་འགྲོ་གི་རེད་ཟེར་བ་རེད། ཉུང་མཐའ་ལ་གཉིས་ཆགས་འགྲོ་གི་རེད། འདྲ་མཁན་དང་འདྲ་ས་ཟེར་བ་རེད། གཅིག་མ་ཡིན་ལ་ཅི་འདྲ་མེད་ཟེར་ན་གལ་སྲིད། ཨ་ནི། གཅིག་མ་ཡིན་པ་གཉིས་ལྟ་བུ་ཡིན་ན། ད་དེ་གཉིས་ཡིན་ན་དེ་ལ་ཅི་འདྲ་མེད་ཟེར། དེ་ལ་ཚང་མ་ལ་ཁྱབ་ཐུབ་མཁན་གྱི་ཆོས་ཟེར་བའི་ད་དོན་དག་དེ་ཡོད་མ་རེད་ཟེར་བ་རེད། བློ་ལ་སྤྱི་གཅིག་མ་ཤར་ན་ཟེར་དུས་བློ་དེ་རྣམ་རྟོག་རེད། བློ་ལ་སྤྱི་གཅིག་མ་ཤར་ན་ཟེར་དུས་རྣམ་རྟོག་གི་སེམས་ལ་སེམས་ཀྱི་ནང་ལ་ཐམས་ཅད་ལ་ཁྱབ་ཐུབ་མཁན་ཅིག་གི་བཟོ་ལྟ་འདྲ་བོ་ཅིག་རྣམ་རྟོག་གི་སེམས་ལ་ཤར་མ་ཐུབ་པ་ཡིན་ན། མཚུངས་པར་རྟོགས་ཀྱང་ཟེར་ན། འདྲ་བོ་ཅིག་རྣམ་རྟོག་གི་སེམས་ལ་ཤར་བ་དེ་སྤྱིར་མི་རུང་། དེ་སྤྱི་གི་དོན་དག་བྱེད་ཐུབ་ཀྱི་མ་རེད་ཟེར་བ་རེད། ག་རེ་ཟེར་ན་ཕྱོགས་རིས་འདྲ་བ་ཀུན་ལ་ཡོད་ཟེར་དུས། ཕྱོགས་རིས་འདྲ་བ་ཟེར་དུས་ཏོག་ཙམ་འདྲ་མཁན་ཀུན་ལ་ཡོད། ག་ས་ག་ལ་ཡོད་རེད་ཟེར་བ་རེད། ད་ཏོག་ཙམ་འདྲ་བ་དེ་སྤྱི་བཞག་ན་དེ་ནི་འགྲིག་ཐབས་རྩ་ནས་ཡོད་མ་རེད། ཐམས་ཅད་ནས་འདྲ་མཁན་ཅིག་གང་ན་ཡང་མེད་ཟེར་ན། ཨ་ནི་འཛམ་བུ་གླིང་ག་བ་ལ་བཙལ་ག་ཕྱིན་པ་ནས་རྙེད་ཡོད་མ་རེད་ཟེར་བ་རེད། བྱས་ཙང་ད། འདྲ་བ་ཙམ། འདྲ་བ་ཙམ་སྤྱི་བཞག་རྒྱུ་དེ་ཨ་ནི་འགྲིག་མི་འདུག་ཁྱེད་རང་འདྲ་བ་ཙམ། བོད་པ་རྒྱ་གར་རྒྱ་མི་ལ་སོགས་པ་དང་། ལ་སོགས་པ་རྣམས་ལ་མི་ཟེར་བ་གཅིག་གཅིག་ཡོད། འདི་སྤྱི་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་ཚང་མ་དང་འདྲ་བོ་ཡོད་རེད་ཞེས་པའི་དོན་དག་རེད། རེད་བ། དེ་ནས་དེ་རེད། ད་ཚང་མ་དང་ཕན་ཚུན་འདྲ་བ་ཡོད་རེད་བ། ཚང་མ་དང་ཕན་ཚུན། བོད་པ་རྒྱ་གར་རྒྱ་མི་ལ་སོགས་པ་རྣམས་ལ་ཕན་ཚུན་འདྲ་བའི་ཆོས་ཡོད་རེད་བ། ཕན་ཚུན་འདྲ་བའི་ཆོས་དེ་སྤྱི་ཡིན། ད་དེ་དངོས་གནས་དྲང་གནས་དངོས་པོ་ཡིན། བེད་སྤྱོད་གཏང་རྒྱུ་ཡོད་ལབ་རེད་བ། འོ་ད་དེ་ནི་འགྲིག་མི་འདུག་ཟེར་བ་རེད། མ་གཞི་ནས་རིགས་པའི་རྒྱལ་པོས་གསུངས་པ་ཡིས་ཟེར་དུས་ག་ན་རིགས་པའི་རྒྱལ་པོ་དེ་ཆོས་གྲགས་ཕྱོགས་གླང་དང་ཆོས་གྲགས་རེད། རིགས་པའི་ཕྱོགས་གླང་དང་ཆོས་གྲགས་ཀྱིས། ཚང་མ་ལ་ཁྱབ་ཐུབ་མཁན་གྱི་ཆོས་དེ་དངོས་པོ་རྩ་ནས་མ་རེད། བེད་སྤྱོད་བཏང་ཡ་ཡོད་མཁན་གྱི་རྩ་ནས་མ་རེད་ཅེས་གསུངས་བཞག་པའི་རྣམ་གཞག་དེ་ཚོ་དང་ཁྱོད་རང་འགལ་བར་སྣང་། ཁྱོད་རང་མ་མཐུན་པ་ཆགས་པ་རེད་ཟེར་བ་རེད། འོ་འདི་བར་དུ་ད་བོད་པ་དེ་ཚོས་བཞག་རྒྱུའི་སྤྱི་དེ་འགྲིག་མི་འདུག་ཞེས་པ་རེད་བ། དེ་འདི་ཁོས་ཀྱི་དྲི་བ། འོ་ན་ད་ཁྱེད་རང་ཚོ་ལུགས་སྲོལ་ལ་ད་སྤྱི་ཟེར་ན་ག་འདྲ་ཅིག་ལ་བཞག་དགོས་རེད་ཟེར་བ་རེད། དེ་ང་རང་ཚོ་རང་ལུགས་བཞག་པ་རིགས་གཏེར་དགོངས་པ་ལ། དེ་མིན་རང་བཞིན་ལས་ལྡོག་པ། དངོས་པོ་ཀུན་ལ་གྲུབ་པ་སྟེ། སེལ་བའི་སྤྱི་ཉིད་རང་མཚན་དུ། འཁྲུལ་བ་དེ་ལ་དགག་སྒྲུབ་བྱེད་ཟེར་དུས། དེ་མིན་རང་བཞིན་ལས་ལྡོག་པ་ཟེར་དུས། ཨ་ནི། རང་དང་རིགས་མི་གཅིག་པ་རྣམས་ལས་ཁ་ཁ་ཡིན་མཁན་ཟེར་བ་རེད། དངོས་པོ་ཀུན་ལ་གྲུབ་པ་ཟེར་ན། ཨ་ནི་རང་དང་རིགས་གཅིག་པ་ཐམས་ཅད་ལ་ཨ་ནི་ཁྱབ་ཐུབ་མཁན་ཟེར་བ་རེད། ད་དེ་འདྲ་དེ་སེལ་བའི་སྤྱི་ཡིན་ཟེར་བ། ད་འདི་ལ་ཨ་ནི་ང་ཚོས་སྤྱི་ཟེར་བའི་མིང་བཏགས་ཀྱི་རེད་ཟེར་བ་རེད། དེ་རྣམ་རྟོག་གི་བློ་ལ་ཤར་ཡོད་རེད། ད་དེ་འདྲའི་སྤྱི་དེ་རང་མཚན་དུ་འཁྲུལ་བ་ཟེར། དེ་འདྲའི་སྤྱི་དེ་ད་དངོས་གནས་དྲང་གནས་ཀྱི་འབྲས་བུ་སྐྱེ་ཐུབ་པའི་བེད་སྤྱོད་གཏོང་ཐུབ་མཁན་ཅིག་ཡིན་སྙམ་དུ་ཨ་ནི་སེམས་ཀྱིས་བསམ་བྱེད་དགོས་རེད། དེ་ལ་ད་དེའི་སྟེང་དུ་བསམ་བློ་འཁོར། བསམ་བློ་འཁོར་ས། ད་ད་ལྟ་དེ་རྣམ་རྟོག་གི་བློ་ལ་ཤར་བཞག་པ་ད་ག་རང་ཨ་ནི་དངོས་གནས་དྲང་གནས་བེད་སྤྱོད་བཏང་སའི་གི་ཨ་ནི་འབྲས་བུ་སྐྱེ་ཐུབ་ཀྱི་ཡིན་བསམ་དུས། འདི་གཞི་ལ་དེ་ལ་ཟེར། འདི་གཞི་ལ་བཞག་ནས་ཨ་ནི་ནམ་རྒྱུན་ང་ཚོའི་མི་ཚེའི་འཚོ་བ་སྐྱེལ་བའི་སྐབས་སུ་དགག་སྒྲུབ་བྱེད་ཟེར་དུས། ད་དགག་ཟེར་ན་མི་འདུག་ཟེར་བ་དང་། སྒྲུབ་ཟེར་ན་འདུག་ཟེར་ནས་ཨ་ནི་འདུག་མི་འདུག་གི་རྣམ་གཞག་འདྲ་བོ་བྱས། ཨ་ནི་འདུག་བསམ་བསམ་བྱུང་ན་ནི་ལས་ཀ་ལ་འགྲོ། མི་འདུག་བསམ་བསམ་འདུག་ན་ལས་ཀ་ལ་མ་འགྲོ། འོ་དེ་འདྲའི་གི་དེ་ནི་ལས་ཀ་ཨ་ནི་པུ་ར་བྱེད་ཀྱི་ཡོད་རེད་ཟེར་བ་རེད། ད་དེ་ལ་སྤྱི་ཟེར་གྱི་ཡིན་ཟེར་བ་རེད། ད་འདི་ལ་དེ་ནི་ཁོས་གི་ད་ང་ཚོས་སྤྱི་དེ་བཞག་ཡོང་དུས་སྒང་ལ་ང་ཚོས་སྤྱི་དེ་བཞག་ང་རང་ཚོས་སྤྱི་དེ་བཞག་ཡོང་དུས་སྒང་ལ་རྣམ་རྟོག་ལ་ཤར་བ་ཅིག་དེ་བཞག་སོང་བ་རེད། དེ་ཁོས་དེ་འགྲིག་མི་འདུག་བསམ་པ་རེད། ད་དེ་ལ་དེ་ནི་ཁོས་གི་ད་རྙོག་དྲ་ར་ཞིག་བསླང་གི་ཡོད་རེད། ད་འགྲིག་མི་འདུག་ཟེར་སྐྱོན་བརྗོད་འདྲ་བོ་བྱས་ཡོང་། གལ་ཏེ་དོན་ལ་སྤྱི་མེད་ན་ཟེར་ཏེ། ད་ངོ་མ་ཁོ་རང་མི་ཟེར་བ་དེ་འབྲས་བུ་སྐྱེ་ཐུབ་མཁན་གྱི་བེད་སྤྱོད་ཡོད་པ་ཅིག་རྩ་བ་ནས་མ་ཡིན་ན་ཟེར་བ་རེད། དེ་མ་ཡིན་དེ་མ་ཡིན་ཟེར་ཁྱོས་ཁས་བླངས་སོང་ཟེར་བ་རེད། ད་ཁྱེད་རང་ལབ་ཡ་ལ་གཞན་སེལ་སྒྲོ་བཏགས་དངོས་མེད་ལ་གྲུབ་ཀྱང་ཟེར། ད་གཞན་སེལ་གྲུབ་ཀྱང་ངེས་ལས་སྐྱེ་བ་ནས་གཞན་སེལ་གྲུབ་དུས་གཞན་སེལ་གྱི་གཞན་སེལ་ཟེར་ན་རྣམ་རྟོག་གྲུབ་ཟེར་དུས་ཤར་བ། རྣམ་རྟོག་གི་བློ་ལ་ཚང་མ་ལ་ཁྱབ་ཐུབ་མཁན་ཅིག་ད་ཤར་དེ་ཡོད་རེད། ད་དེ་ཁྱོད་ཀྱི་སྤྱི་ཡིན་ཟེར་གྱི་འདུག་སྟེ། དེ་འདྲའི་སྤྱི་དེ་ད་སྒྲོ་བཏགས་ཟེར་ན་ཁོ་རྣམ་རྟོག་གིས་བཟོས་བཞག་པ་རེད། རྣམ་རྟོག་གིས་བཟོས་བཞག་པ་ཡིན་དུས་དངོས་མེད་ཟེར་དེ་བེད་སྤྱོད་གང་ཡང་ཡོད་མ་རེད། བེད་སྤྱོད་གང་ཡང་ཡོད་མ་རེད་བ། དེ་འདྲའི་བེད་སྤྱོད་རྩ་ནས་མེད་མཁན་གྱི་ད་རྣམ་རྟོག་ལ་ཤར་བའི་སྤྱི་དེ་དང་། སྤྱི་དེ་དོན་དང་མ་འབྲེལ་ཟེར། སྤྱི་དེ་ཟེར་བ་རེད། དོན་དང་མ་འབྲེལ་ཟེར་དུས་ངོ་མ་ཨ་ནི་བོད་པ་རྒྱ་གར་རྒྱ་མི་ལ་སོགས་པ་རྣམས་དང་ཕར་ཚུར་གཅིག་གིས་གཅིག་རྩ་བ་ནས་ད་མི་གཡུག་པའི་ཁྱད་ཆོས་འདྲ་པོ་དེ་ཚང་ཡོད་མ་རེད། བྱས་ཙང་བོད་པ་ཡོད་པའི་རྒྱུ་མཚན་གྱིས་མི་ཡོད་པ་ལྟ་བུ། མི་མེད་པའི་རྒྱུ་མཚན་གྱིས་ད་བོད་པ་ཡང་མེད་དགོས་པ་ལྟ་བུའི་ཐ་སྙད་ཟེར་ན་དེ་འདྲའི་གི་ནམ་རྒྱུན་གྱི་ལག་ལེན་གྱི་ཡོད་རེད་ཟེར་བ་རེད། དེ་ཚོ་ཐམས་ཅད་འཇིག་ཟེར། དེ་ཚོ་ཐམས་ཅད་མེད་པར་ཆགས་འགྲོ་ས་རེད་ཟེར་བ་ཡིན་ན་ཟེར་བ་རེད། ད་དེའི་ལན་ལ་འདི་རེད། ད་དེ་ཚོ་ད་ག་སོགས་རེད། བོད་པ་ཡོད་པའི་རྒྱུ་མཚན་གྱིས་སྤྱིར་བཏང་ནས་མི་ཡོད་པ་རྣམ་གཞག་ཅིག་མི་མེད་ན་ནི་བོད་པ་ཡང་མེད་དགོས་པའི་སྤྱིར་བཏང་ནམ་རྒྱུན་གྱི་རྣམ་གཞག་དེ་ཚོ་མེད་ན། ཨ་ནི་རྒྱུ་མཚན་དེ་ཚོ་ལ་བརྟེན་ནས་བྱུང་བའི་ཨ་ནི་ཕུགས་ལ་ནོར་འཁྲུལ་མེད་ན་ཡང་གནས་སྐབས་ལ་ནོར་འཁྲུལ་ཡོད་མཁན་གྱི་རྗེས་དཔག་ཚད་མ་ཟེར་མཁན་དེ་རྩ་བ་ནས་མེད་པར་ཆགས་འགྲོ་གི་རེད་ཟེར་བ་རེད། དེ་འདྲའི་ལབ་ཡོང་དུས་བར་དེ་ལན་འདི་སྤྲད་པ་རེད། དོན་དང་གསལ་བ་གཅིག་ཉིད་དུ། འཁྲུལ་ནས་ཡུལ་ལ་འཇུག་པ་ན། རང་གི་མཚན་ཉིད་ཐོབ་པ་ཙམ། ཚད་མ་ཡིན་ཕྱིར་འཐད་པ་ཡིན་ཟེར། ད་དོན་དང་གསལ་བ་གཅིག་ཉིད་དུ་ཟེར་དུས་གང་ལ། དེ་རེད་བ། དོན་དང་གསལ་བ་གཅིག་ཉིད་དུ་ཟེར་དུས། རྣམ་རྟོག་གི་བློ་ལ་ཤར་བ་ད་ག་རང་། དེ་ནས་འབྲས་བུ་སྐྱེ་ཐུབ་པའི་བེད་སྤྱོད་ཡོད་མཁན་དེ་ཡིན་བསམ་པར་དང་པོར་འཁྲུལ་བ། འཁྲུལ་གྱི་རེད་ཟེར་བ་རེད། དེ་ནས་ཡུལ་ལ་འཇུག་པ་ན་ཟེར། དེ་ནས་ལག་ལེན་བྱེད་པའི་སྐབས་སུ་ཟེར་བ་རེད། ལག་ལེན་བྱེད་པའི་སྐབས་སུ་ཨ་ནི་ལན་འགའ་ལ་འགྲོ་བསྡད་པ། ལན་འགའ་ལ་འགྲོ་བ་ལྟ་བུ་བྱས་པ་ཡིན་ན། ཨ་ནི་འགྲོ་ས་དེ་ན་རང་གི་མཚན་ཉིད་ཐོབ་པ་ཙམ་ཟེར་ན། བེད་སྤྱོད་གཏང་རྒྱུ། འབྲས་བུ་སྐྱེད་པའི་བེད་སྤྱོད་གཏང་རྒྱུ་གི་ད་ཅ་ལག་ཅིག་ཡོད་མེད་གང་རུང་དུ་ཤེས་སོང་ན། ད་ག་རང་གི་ཚད་མ་ཡིན། ད་ག་རང་གི་དེ་ནི་ད་ནོར་འཁྲུལ་མེད་པའི་སེམས་ཀྱི་ལས་ཀ་འདྲ་བོ་དེ་བསྒྲུབས་ཚར་བ་རེད་ཟེར། བྱས་ཙང་ཨ་ནི་དངོས་གནས་དྲང་གནས་ཀྱི་ཚང་མ་ལ་ཁྱབ་ཐུབ་མཁན་གྱི་ཆོས་དེ། བེད་སྤྱོད་གཏོང་ཐུབ་མཁན་གྱི་འབྲས་བུ་སྐྱེད་པ་ལ་བེད་སྤྱོད་ཡོད་མཁན་ཅིག་མེད་ན་ཡང་། ཨ་ནི་རྣམ་རྟོག་ལ་ཤར་བ་ཚང་མ་ལ་ཁྱབ་ཐུབ་མཁན་དེ་བཞག་ན་འཐད་པ་དེ་མ་འགྲིག་པ་གང་ཡང་ཡོད་མ་རེད་ཞེས་པ་རེད། འོ་འདུག་བྱས་དེ་ལན་སྤྲད་པ་རེད་བ། ད་བསྡུས་པའི་ཚིགས་བཅད་པ། ཐ་དད་སྤྱི་འདོད་འོག་འཁྲུག་ཐ་དད་སྤྱི་འདོད་འོག་འཁྲུག་པ་ཟེར་དུས། ཐ་དད་སྤྱི་འདོད་ཟེར་ན། དེ་ནི་བོད་པ་དང་མི་གཉིས་རྦད་ཁོ་རང་ཨ་ནི་ཁ་ཁ་ཡིན་ཟེར་བསམ་མཁན་ནི་འོག་འཁྲུག་པ་ཟེར་ན་མུ་སྟེགས་བྱེ་བྲག་པ་རེད་ཟེར་བ་རེད། རྫས་གཅིག་ཡིན་ཟེར། མི་དང་བོད་པ་གཉིས་ནི་རྦད་གཅིག་པ་གཅིག་རྐྱང་ཡིན་ཟེར་མཁན་ནི་གྲངས་ཅན་པ་རེད་ཟེར་བ་རེད། ཨ་ནི་གངས་ཅན་པ་རྣམས་དེ་རྗེས་འབྲང་ཟེར་ན། གངས་ཅན་པ་རྣམས་ཟེར་ན་བོད་པ་རེད། བོད་པ་དེ་ཚོ་ནི་གྲངས་ཅན་པས་བཤད་པ་ནང་བཞིན་བྱས་ནས། དེ་རྗེས་འབྲང་བཤད་པ་ནང་བཞིན་ཨ་ནི་བོད་པ་དང་མི་གཉིས་གཅིག་པ་ཡིན་ཟེར་གྱི་འདུག་ཟེར་བ་རེད། ད་དེ་ཚོ་ནི་ཏོག་ཙམ་འགྲིག་མི་འདུག་ཟེར་བ་རེད། གསལ་བར་འདོད་པ་ཟེར་ན། གསལ་བར་འདོད་པ་ཟེར་ན། ད་སྤྱི་ཟེར་ན་རྣམ་རྟོག་གི་བློའི་སྟེང་ནས་བཞག་དགོས་པ་ཡིན་པ། ད་དེ་རེད། གསལ་བར་འདོད་པ་དེ་སྤྱི་ཟེར་ན་རྣམ་རྟོག་གི་བློ་ལ་ ཚང་མ་ལ་ཁྱབ་ཐུབ་མཁན་གཅིག་གི་སྟེང་དུ་ཨ་ནི་བཞག་པ་དེ་མཁས་པ་ཕྱོགས་གླང་དང་ཆོས་གྲགས་ཀྱི་ལུགས་རེད་ཟེར་བ་རེད། ད་ཁོ་ཚོའི་ལུགས་ཟེར་ན་ཁོ་ཚོའི་གི་ད་འདོད་པ་འདྲ་བོ་དེ་རེད་ཟེར་བ་རེད། དེ་ད་འདི་ཚིགས་བཅད་དེ་བསྡུས་པའི་ཚིགས་སུ་བཅད་པ་རེད་ཟེར་བ་རེད། ག་རེ་ཟེར་ན། སུ་བཅད་པ་ཟེར་བ་རེད། ཚད་མ་རིགས་པའི་གཏེར་ལས། སྤྱི་དང་བྱེ་བྲག་བརྟག་པའི་རབ་ཏུ་བྱེད་པ་སྟེ། གསུམ་པའོ་ཟེར་ན། ཚད་མ་རིགས་པའི་གཏེར་ལ་ཨ་ནི་རབ་བྱེད་11་ཡོད་པ་ནང་ནས་གསུམ་པ་རེད་ཟེར་བ་རེད། གསུམ་པ་འདིའི་མིང་ལ་སྤྱི་དང་བྱེ་བྲག་བརྟག་པའི་སྐོར་ཟེར། སྤྱི་ཟེར་ན་ད་དེ་རེད་བ། རང་དང་རིགས་མི་མཐུན་པ་ལས་ཁ་ཁ་ཡིན་པའི་ཆོས་དེ། བྱེ་བྲག་ཟེར་ན་རང་དང་རིགས་མི་མཐུན་པ་ལས་ཁ་ཁ། རང་དང་རིགས་གཅིག་པ་ལས་ཁ་ཁ་ཡིན་མཁན། དཔེར་ན་སྤྱི་ཟེར་ན་བོད་པ་ལྟ་མི་ལྟ་བུ། བྱེ་བྲག་ཟེར་ན་བོད་པ་ལྟ་བུའི་བརྟག་པ་དེ་སྐོར་ལ་རབ་ཏུ་བྱེད་པ་དེ་ཐག་བཅད་པ་རེད། ཐག་བཅད་པ་རེད། ཐག་བཅད་པ་ཟེར་མཁན་དེ་ད་རབ་བྱེད་འདིའི་མིང་རེད་ཟེར། པའོ་ཟེར་ན་ད་འདི་བཤད་ཚར་བ་ཡིན་ཟེར་བ་རེད།